དྲ་གནས་གསར་འགྱུར་གཟིགས་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། ཕྱི་ལོ་2008ལོ་ཕྱི་ཟླ་3པ་གི་ཚེས་10ནས་གསུམ་བཅུའི་དུས་དྲན་དང་སྟབས་བསྟུན་འབྲས་སྤུངས་དགོན་པ་ནས་གྲྭ་པ་400ཙམ་གྱིས་དགོན་པ་ནས་ཕྱིར་ཐོན་གྱིས་ལྷ་ས་གྲོང་ཁྱེར་བར་དུ་ཞི་བའི་གོམ་བགྲོད་བྱེད་སྐབས་སུ་ལམ་བར་དུ་རྒྱ་མི་དམག་མི་ཡིས་བཀག་པ་དང་། འདི་རྗེས་སུ་སེ་ར་དགོན་གྱི་དགེ་འདུན་པ་ཚོ་ཡིས་ལྷ་ས་ཡི་ཇོ་ཁང་མདུན་དུ་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་དང་། དེ་ནས་དགའ་ལྡན་དགོན་གྱི་དགེ་འདུན་པ་ཡིས་ཀྱང་ངོ་རྒོལ་བྱས་པ་སོགས་ཐོག་མར་སེ་འབྲས་དགའ་གསུམ་གྱི་གྲྭ་པ་ཚོ་ཡིས་སྣེ་ཁྲིད་ནས་རིམ་བཞིན་ངོ་རྒོལ་གྱི་ལས་འགུལ་དེ་བོད་མདོ་དབུས་ཁམས་གསུམ་ལ་ཁྱབ་ཡོད་ཅིང་། ཡོངས་གྲགས་སུ་ས་བྱི་ཞི་རྒོལ་གསར་བརྗེ་དང་ས་བྱི་ཞི་རྒོལ་ཆེན་མོ་ཞེས་བོད་མིའི་ཡར་ལངས་ཀྱི་ལས་འགུལ་དེ་བྱུང་ཡོད་པ་རེད། ལྷ་ས་ནས་དོན་རྐྱེན་ཐོག་མར་བྱུང་བ་ནས་གཟའ་འཁོར་གཉིས་ཙམ་གྱི་རྗེས་སུ་གསུམ་པ་གི་ཚེས་24ནས་བོད་ཀྱི་ཁམས་ཧྲེ་ཧོར་ཇོ་རུ་དགོན་པ་གི་གྲྭ་བཙུན་བརྒྱ་ཕྲག་འགའ་ཤས་ཀྱིས་སྣེ་ཁྲིད་ནས་རྒྱ་ནག་གཞུང་ལ་རྔམ་སྟོན་ཁྲོམ་སྐོར་གྱི་སྐབས་སུ་རྒྱ་ནག་གི་དམག་མི་ཡིས་འཛེམ་ཟོན་མེད་པ་ལ་ཞི་བའི་སྒེར་ལངས་པ་ཡི་ཚུལ་ཐོག་དྲག་གནོན་བྱས་ཡོད་རེད། སྐབས་དེ་ལ་ཚེ་དབང་དོན་གྲུབ་ལའང་མེ་མདའ་གཉིས་ཕོག་ཡོད་ཅིང་མདེའུ་གཅིག་སྒལ་ཚིགས་དང་གཞན་དེ་དཔུང་པ་ལ་ཕོག་ཡོད་པ་དང་། དེ་རྗེས་རྒྱ་ནག་དམག་མི་དང་ཉེན་རྟོག་པ་ལས་གཡོལ་ཐབས་ཀྱི་ཆེད་དུ་ཁོང་གིས་ཉིན་མཚན་མེད་པར་བྲོས་བྱོལ་གྱིས་ལོ་གཅིག་ཙམ་འགོར་ཡོད་པ་དང་། མཐར་2009ལོ་ཕྱི་ཟླ་5པ་ཡི་ནང་ཁོང་གི་གྲོགས་པོ་བློ་བཟང་ཐུབ་བསྟན་གྱི་རོགས་སྐྱོར་གྱི་འོག་བལ་ཡུལ་བརྒྱུད་རྒྱ་གར་དུ་བཙན་བྱོལ་དུ་སླེབས་ཡོད་པ་རེད། དེ་རིང་གི་དམིགས་བསལ་གྱི་དྲ་གནས་བཅར་འདྲི་དེའི་ཐོག་ལ་ས་བྱི་ཞི་རྒོལ་ཆེན་མོ་ཡི་ནང་དངོས་སུ་བཞུགས་ཡོད་པའི་བོད་དོན་དོན་གཉེར་བ་ཚེ་དབང་དོན་གྲུབ་ལགས་སོགས་གནད་དོན་འགའ་ཞིག་གི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། ཚེ་དབང་དོན་གྲུབ་ལགས་ཀྱིས་དེ་རིང་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་དང་པོ་དེ་ཕྱི་ཟླ་3པ་གི་ཚེས་པ་24ཉིན་མོ་ལ་ད་ཁམས་ཧྲེ་ཧོར་ད་ལྟ་དེ་ཇོ་རུ་དགོན་པ་གི་གྲྭ་བཙུན་ཚོ་གི་སྣེ་ཁྲིད་ནས་ད་ཁྱོད་རང་ཚོ་གི་ཡར་ལངས་ཅིག་བྱུང་ཡོད་རེད་བ། རེད་ལ། ད་ཡར་ལངས་དེ་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་པོ་དང་སེམས་ཤུགས་དེ་ག་འདྲས་སེ་སླེབས་རེད། དེ་སྔོན་ལ་ཅིག་ཤེས་འདོད་བྱུང་འགྲོ། ལགས་སེ། ཨ་ནི་དེ་རིང་འདི་ལ་ཨ་ནི་འདི་འདྲའི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་། མ་ཟད་པའི་དེ་རིང་ཨ་རི་རླུང་འཕྲིན་ཁང་གཟིགས་མཁན་ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་དང་འབྲེལ་བའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་2008ལོ་ལ་ཞི་བའི་གི་ངོ་རྒོལ་ཆེན་པོ་འདི་ལངས་དགོས་ཡ་གི་རྒྱུ་རྐྱེན་ག་རེ་ཡིན་ཟེར་ན། མ་གཞི་ཡིན་ནའི་ག་རེ་ཟེར་ན། 1959ལོ་ནས་གི་རྒྱ་མི་གི་བཙན་འཛུལ་འོག་ནས་གི་བྱེད་དགོས་བར་དུ། ཡིན་ན་དམིགས་བསལ་གི་བྱེད་དགོས་ཡ་རྒྱུ་རྐྱེན་ག་རེ་རེད་ཟེར་ན། ཨ་ནི་ཞིང་པ་ལ་ཨ་ནི་ས་ཞིང་བཏབ་མ་ཆོག་པ་དང་། འབྲོག་པ་ལ་ཕྱུགས་ཟོག་འཚོ་མ་ཆོག་པ། དགོན་པ་ཁག་ལ་ཨ་ནི་ག་རེ་ཟེར་ན་ཆོས་དད་རང་དབང་མེད་པ། མ་གཞི་གི་ཨ་ནི་ག་རེ་ཟེར་ན་ཁྱབ་ཡོངས་གི་ཨ་ནི་བོད་རིགས་མི་མང་ཚང་མ་ལ་ཨ་ནི་རང་དབང་མེད་པ་ཅིག་སྒོ་ནས་རེད། དེ་མ་ཚད་པའི་གི་དམིགས་བསལ་གི་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་ན་2007 6 7 འདི་པ་ནས་གི་འགོ་བཙུགས་བྱས་ཨ་ནི་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ལ་སོ་སོ་གི་རྩ་བའི་བླ་མ་ལ་ཨ་ནི་སྐྱོན་བརྗོད་བྱེད་དགོས་མཁན་གི་འདི་འདྲའི་གི་ཨ་ནི་ག་རེ་ཟེར་ན་ལས་འགུལ་རྒྱ་ཆེན་པོ་ཅིག་ཨ་ནི་སྤེལ་དགོས་ཡོད་རེད། ལས་འགུལ་རྒྱ་ཆེན་པོ་སྤེལ་ཡོད་ཟེར་གྱི་རྒྱུ་རྐྱེན་ག་རེ་ཡིན་ཟེར་ན། སྔས་མ་རྫོང་དང་ཤང་དང་འདི་འདྲའི་ལ་ཨ་ནི་ག་རེ་ཟེར་ན་ཚོགས་འདུ་ཚོགས་བྱས་འདི་འདྲའི་ལ་མི་སུ་དགོས་མ་རེད། ཨ་ནི་2007འདི་གི་ཨ་ནི་འགོ་བཙུགས་བྱས་བརྒྱད་པ་ནས་གི་ཨ་ནི་ག་རེ་ཟེར་ན་མི་རྩ་ནང་ལོགས་ལ་ཡོད་བྱས་ཨ་ནི་ག་རེ་ཟེར་ན་མི་རྩ་དེ་ནང་ལ་མི་ག་ཚོད་ཡོད་ནང་ལ་ཕ་མ་སུ་ཡིན་ན་དེ་གི་འགན་འཁྱེར་བྱས་ཨ་ནི་ག་རེ་ཟེར་ན་དཔེ་དེ་མི་རྩ་དེ་གི་འགན་ལེན་བྱས་བྱས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་ཡིན་ཟེར་གྱི་གི་གསལ་ཡིག་རྒྱབ་དགོས་རེད། དེ་གསལ་ཡིག་དེ་མ་རྒྱབ་ན་སྔས་མ་ཨ་ནི་ག་རེ་ཟེར་ན་ཞིང་པ་ལ་འབྲུ་རིགས་བཏབ་ཆོག་གི་ཡོད་རེད། གཞུག་གུ་ཨ་ནི་ག་རེ་ཟེར་ན་འབྲུ་རིགས་བཏབ་མ་ཆོག་པའི་ས་ཞིང་ནང་ལོགས་ལ་ཨ་ནི་རྩྭ་དང་ཤིང་བཏབ་ཆོག་དེ་ལ་ལོ་ལྟར་རེ་བཞིན་དངུལ་ཏོག་ཙམ་སྤྲད་བསྡད་དགོས་རེད། དེ་ཡིན་ཙང་དེ་དངུལ་དེ་ཨ་ནི་ག་རེ་ཟེར་ན་སྤྲད་དགོས་ཡོད་མ་རེད། ད་དེ་མ་སྤྲད་ན་ཟ་ཡ་ཁོ་རང་ཡོད་མ་རེད། འོ་འདི་འདྲའི། ཁྱོད་ཚོ་ངོ་རྒོལ་དེ་འདྲ་བྱས་པའི་སྐབས་སུ་བརྒྱུད་སྐུར་བྱེད་མཁན་དེ་འདྲ་འདྲ་པོ་བྱུང་ཡོད་རེད་བྱུང་ཡོད་མ་རེད། ཁྱོད་རང་ཚོ་རང་འགུལ་དང་དང་བླངས་ཐོག་ནས་རེད། གྲ་སྒྲིག་འདྲ་པོ་དེ་འདྲ་ག་འདྲ་བྱས་ཡོད་རེད། ད་ཅིག་ཁྱོད་རང་དངོས་སུ་ཕ་གིར་ཞུགས་སྡོད་དུས། ལགས་སོ་ལགས་སོ་ལགས་སོ། དེ་ཨ་ནི་ག་རེ་ཟེར་ན་རྒྱ་མི་ཁོ་རང་ཚོ་གི་ཨ་ནི་ག་རེ་ཟེར་ན་དཔེ་དེ་བརྒྱུད་སྐུར་འོས་ནས་གི་ཨ་ནི་ག་རེ་ཟེར་ན་ཁོ་རང་ཚོ་ལ་སྣེ་ཁྲིད་མཁན་ཡོད་ཟེར་གྱི་བཤད་དགོས་བར་དུ། དེ་ཨ་ནི་ག་རེ་ཟེར་བཤད་དགོས་ཡ་ཚོ་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་བོད་པ་སུ་ལ་སུ་དང་སུ་ཡིན་ན་ལ་སོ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 ་ལ་སྡུག་པོ་བཏང་གི་ཡོད་པ་དེ་ཐ་ནས་ཨ་ནི་ག་རེ་ཟེར་ན་སྤུ་ཡང་ཆེ་དེ་གི་ཧ་གོ་གི་ཡོད་རེད། སོ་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 ང་དཔེ་ང་རང་འདྲ་ཆ་བཞག་པ་ཡིན་ན་ང་ལ་ནི་ཤོག་ཟེར་མཁན་འདྲ་དང་ངའི་མི་ལ་འགྲོ་དགོས་རེད་པས་ཟེར་ཡ་འདྲ་འདི་འདྲ་ཚིག་རྩུབ་བཤད་མྱོང་མེད་ལ་མིང་གི་ཚིག་ལ་ཚིག་གཅིག་ལབ་མྱོང་མེད། གྲ་སྒྲིག་འདི་ལོ་དུས་ཚོད་མང་པོ་ཅིག་ནས་གྲ་སྒྲིག་འདྲ་པོ་ཅིག་བྱས་ཡོད་རེད་ག་ཐོལ་རྒྱག་དགོས་ཀྱི་མི་མང་ཚོ་གིས། ཐོལ་རྒྱག་དགོས་ཀྱི་རང་ལ་རེད། གང་ཡིན་ཟེར་ན་ང་ཚོ་ཨ་ནི་ག་རེ་ཟེར་ན་24ཉིན་གསུམ་པའི་2008ཀྱི་24ཉི་མ་ལ་ཨ་ནི་ག་རེ་ཟེར་ན་ཇོ་རུ་དགོན་པ་ལ་ཨ་ནི་སྔས་མ་ཇོ་རུ་དགོན་པ་ག་རེ་ཟེར་ན་དགོན་པ་བོད་ལ་ཨ་ནི་ག་རེ་ཟེར་ན་སྔས་མ་ས་བྱི་ངོ་རྒོལ་འགྲོ་རྒྱུ་དེར་དགོན་པ་6000གི་ནང་ནས་ཀྱི་དགོན་པ་གཅིག་རེད། སྟོབས་ཆེ་རྒྱུ་དེ་ནང་དེ་དགོན་པ་དེ་ནི་ཟེར་ན་སྔས་མ་དགོན་པ་བྱེད་ས་རྙིང་པ་ནང་ལ་བཞེས་མ་ཡོང་རེད། གསར་པ་ས་ཆ་ཆེན་པོ་ལ་སྤོ་རྒྱུ་དེར་དེ་ལ་དགོན་པ་ལ་སྟོང་ཆ་ཡག་པོ་ཅིག་ཡོད་མ་རེད། དེའི་ཉི་མ་ང་ཚོ་དགོན་པ་ལ་ཞལ་འདེབས་འགྲོ་གི་ཡོད་རེད། ཞལ་འདེབས་འགྲོ་མྱོང་ཉི་མ་ལ་ཨ་ནི་ག་རེ་ཟེར་ན་ངོ་རྒོལ་ཨ་ནེ་དགོན་ཟེར་རྒྱུ་དེ་གི་ཨ་ནི་ག་རེ་ཟེར་ན་མིང་ལ་ཞི་བའི་ངོ་རྒོལ་ ག་རེ་བྱས་ཏེ་ག་རེ་ལབ་གི་འདུག་བོད་པ་ཚོ་གི་ག་རེ་ལབ་གི་འདུག་སྐབས་དེ་དུས། སྐབས་དེ་དུས་བོད་པའི་གི་ལབ་ཡ་ལ་ག་རེ་ལབ་གི་འདུག་ཟེར་ན་ང་ཚོ་ཨ་ནི་ག་རེ་ཟེར་ན་སྐད་འབོད་ལ། ང་ཚོ་ལ་ཨ་ནི་ག་རེ་ཟེར་ན་རང་དབང་དགོས། ཆོས་དད་རང་དབང་དགོས་ར། སྨྲ་བརྗོད་རང་དབང་དགོས། ཨ་ནི་ག་རེ་ཟེར་ན་རྒྱ་མི་བོད་ནས་གི་ཁ་བྲལ་བཏང་དགོས། རང་ བོད་པ་རང་ས་ཐོག་ལ་རང་ཉིད་བསྡད་དགོས་ཟེར་གྱི་ཨ་ནི་ག་རེ་ཟེར་ན་འདི་འདྲས་ད་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ག་རེ་ཟེར་ན་མགྱོགས་དང་མྱུར་གྱི་རང་ཡུལ་རང་ས་ལ་གདན་འདྲེན་ཞུ་དགོས། སོ་སོ་གི་རྩ་བ་ལ་མ་ཨ་ནི་དེ་འདྲས་གི་ཨ་ནི་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ཨ་ནི་ག་རེ་ཟེར་ན། ཨ་ནི་རྒྱ་མི་གི་གུང་ཁྲན་ཏང་གི་མནར་གཅོད་འོག་ལ་འཛུལ་མཁན་ཚང་མ་ག་ད་གློད་གྲོལ་གཏོང་དགོས་ཟེར་གྱི་འདི་འདྲ་འབད། ཁྱོད་རང་ལ་ད་ད་ལྟ་མེ་མདའ་གཅིག་ཕོག་གཅིག་ད་དཔེ་དེ་མེ་མདའ་གཅིག་ལག་པ་དེ་ལ་ཕོག་སྟེ་ལག་པ་དེ་ད་ད་ལྟ་བེད་སྤྱོད་འདྲ་པོ་མེད་པ་བཟོ་ཡོད་རེད་བ། རེད་ལ། མེ་མདའ་འདི་ག་འདྲ་བརྒྱབ་སོང་། སྐབས་དེ་དུས་ཁྱོད་རང་གིས་བཤད་པ་ཡིན་ན་མི་གཅིག་མེ་མདའ་བརྒྱབ་བཞག་འཇོག་རྨས་བཞག་འཇོག་གཅིག་ཁྱོད་རང་གི་ཡར་དཔུང་པ་ཡར་ཁོ་ཡིན་དུས་ཁྱོད་རང་ལ་མེ་མདའ་བརྒྱབ་སོང་། ཁྱོད་བོད་འགྲོ་དུས་དེ་འདྲའི་རྒྱབ་ལོགས་ལ་མེ་མདའ་བརྒྱབ་བཞག་འཇོག་འདྲ་པོ་རེད་ག་མེ་མདའ་བརྒྱབ་དུས་དེ་གནས་ཚུལ་ག་འདྲ་རེད་བྱུང་། མེ་མདའ་ག་ཡིན་ཟེར་ན་ངས་ཨ་ནི་ག་ཟེར་ན་ང་ཚོ་མི་སྒེར་ལ་ཞི་བའི་གི་ངོ་རྒོལ་བྱེད་ཀྱི་དེ་རེད། ང་རའི་མིག་གི་མཐོང་ས་ལ་ཨ་ནི་ག་ཟེར་ན་རྒྱ་གཞུང་གི་ཨ་ནི་ག་ཟེར་ན་དམག་མི་དང་ཨ་ནི་ག་ཟེར་ན་ཉེན་རྟོག་པ་འདི་རྒྱ་གི་ག་ཟེར་ན་འབྱོར་དགོན་པའི་གི་གྲྭ་པ་ཀུན་དགའ་ཟེར་ཡ་དེ་ལ་དཔེ་དེ་མེ་མདའ་བརྒྱབ་ཆོག་ཕ་གིར་བསྒྲིགས་སོང་། ང་ཚོ་འདྲ་ཟེར་ཡིན་ན་བོད་པའི་ངོས་ནས་བཤད་པ་ཡིན་ན་ནང་པ་ཅིག་ངོས་ནས་བཤད་པ་ཡིན་ན་གྲྭ་པ་ཟེར་ཡ་དེ་ད་རིན་ཐང་བྲལ་བའི་གི་ཅ་ལག་གོང་ཚད་མེད་པ་ཅིག་དེ་འདྲའི་གི་ཨ་ནི་ག་རེ་ཟེར་ན་ང་ཚོ་གི་ཨ་ནི་རྩ་བ་ཅིག་ཡོད་རེད། དེ་ཡིན་ཙང་རང་ཉིད་འདྲ་ཟེར་ཡིན་ན་རྩ་བ་ཉིད་ནས་གི་ཨ་ནི་སེམས་པས་མ་བཟོད་པ་ཅིག་ཨ་ནི་ག་རེ་ཟེར་ན་ང་རྒྱུག་པའི་ཕ་གིར་སྐྱོ་ག་འགྲོ་ས་ལ་ངའི་ངོས་ནས་བཤད་པ་ཡིན་ན་རྒྱ་མི་གུང་ཁྲན་ཏང་གི་ང་ལ་ཨ་ནི་ག་རེ་ཟེར་ན་མེ་མདའ་རྒྱག་ཡོད་གི་ང་ལ་ནག་ཉེས་རྩ་བ་ཉིད་ནས་མེད་ཟེར་གྱི་ངས་སྤོབས་པའི་སྒོ་ནས་བཤད་ཐུབ་ཀྱི་ཡོད། སྐབས་དེ་དུས་ཇོ་རུ་གི་ས་གནས་ལ་ད་ཞི་བའི་ཡར་ལངས་དུ་བྱུང་བའི་སྐབས་སུ་ཁྱོན་བསྡོམས་ནས་མི་ག་ཚད་ཙམ་བསད་ཡོད་མེད་དང་བསད་མེད་ཀྱི་གྲངས་ཀ་དེ་ཏག་ཏག་ཅིག་ཁྱོད་རང་ཧ་གོ་ཐུབ་ཡ་ཤེས་ཐུབ་ཀྱི་རེད་པས། ད་དེ་གསལ་པོ་ཅིག་ངས་ཨ་ནི་ག་རེ་ཟེར་ན་ཧ་གོ་བ་ཅིག་ལ་ཧ་མ་གོ་བ་དེ་ད་དུང་ཨ་ནི་ག་རེ་ཟེར་ན་ལས་དེ་ཡོད་རེད། ངས་ཧ་གོ་བ་ཅིག་ལ་ཨ་ནི་དེ་ཉི་མ་གཅིག་དེ་ལ་ཨ་ནི་ག་རེ་ཟེར་ན་གྲྭ་པ་ཀུན་དགའ་བསད་པ་རེད། དེ་མ་ཚད་པའི་གི་ང་མ་བརྩིས་པའི་གི་ཨ་ནི་ག་རེ་ཟེར་ན་མི་མདའ་ལྔ་ལ་ཨ་ནི་ག་རེ་ཟེར་ན་རྨས་སྐྱོན་ཕོག་ས་དེ་ངས་ཧ་གོ་བ་ཅིག་ལ་དེ་འདྲ་རེད། ཨ་ནི་ཧ་མ་གོ་མཁན་ཚོ་ལ་ད་ག་རག་ཡོད་རེད། དེ་མ་ཚད་པའི་ང་ཚོའི་ལུང་པ་ནང་ལ་སྟོང་སྐོར་བསད་ས་དེ་ལ་ཨ་ནི་ག་རེ་ཟེར་ན་བཞི་པའི་གི་27ཉི་མ་ཡིན་པ་ཡོད། དེ་ཉི་མ་ལ་ཨ་ནི་ག་རེ་ཟེར་ན་མི་མདའ་14བསད་སོང་། མི་མདའ་80ལ་རྨས་སྐྱོན་ཕོག་པ་རེད། དེ་ས་རེད་དོ་ལ་མི་མདའ་ལྔ་ཙམ་ཙམ་ཨ་ནི་ག་རེ་ཟེར་ན་ག་སོང་ཆ་མེད་ལ་འགྱུར་ཤི་བ་རེད་ད་གསོན་པ་རེད་ད་ག་འདྲ་ག་འདྲ་ཡོད་ཧ་གོ་གི་ཡོད་མ་རེད། དེ་འདྲ་རེད་ལ། ད་ད་ལྟ་འདི་ཁྱོད་རང་ལ་མེ་མདའ་ལག་པ་ལ་གཅིག་ཕོག་སྒལ་ཚིགས་ལ་གཅིག་ཕོག་ཨ་ནི་ཁྱོད་རང་དཀའ་ངལ་ཞེ་པོ་ཅིག་བྱུང་། རྒྱ་མི་གི་རྩད་གཅོད་བྱས་ཡོད། ད་བྲོས་ས་ག་ས་ག་ལ་བྲོས། མཐའ་མ་མཐའ་མ་ཨ་ནི་ད་འུ་འདྲ་པོ་ཆུ་ཐུག་དེ་ནས་བཙན་བྱོལ་ལ་ཡོང་ཐུབ་ན་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་མཇལ་ན་ཟེར་ནས་ཁྱོད་རང་གི་སེམས་པ་ནང་དེ་འདྲ་ཚོར་སོང་ཟེར། ད་ཤི་གསོན་ག་འདྲ་ཡོང་ཧ་མ་གོ་ཡོད། དེ་འདྲ་གི་གནས་སྟངས་ཐོག་ལ་ཟེར་ནས་ཁྱོད་རང་གི་ལོ་རྒྱུས་ནང་དེ་འདྲ་ཅིག་བྲིས་འདུག་རེད་ལ། ཨ་ནི་མཐའ་མ་མཐའ་མ་ཁྱོད་རང་2009གི་སྤྱི་ཟླ་5པ་ནང་ལ་རྒྱ་གར་ལ་འབྱོར་ཐུབ་འདུག་གོ། རེད་ལ། སྐབས་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་ག་འདྲ་ཅིག་བྱུང་སོང་། ཁྱོད་རང་སྐབས་དེ་དུས་ག་རེ་འདྲ་པོ་ཅིག་བསམ་སོང་ད། ཨ་ནི་ངས་ད་བཀའ་བསྡུར་འདི་ད་ང་ཚོ་གི་དུས་ཚོད་ཀྱི་འདང་བའི་གི་ཅིག་ཕལ་ཆེར་ད་ཡོངས་གྲགས་འདྲ་ཅིག་ཆགས་བསྡད་པར་ངས་བཤད་སྡོད་དགོས་རེད། ཅིག་བཤད་མ་དགོས་པ་ཅིག་ཅིག་བྱས། ཨ་ནི་ག་རེ་ཟེར་ན་བཙན་བྱོལ་ཕྱོགས་ལ་ཡོད་ཡ་ལ་དཔེ་མ་སྲིད་པ་གི་རང་ཉིད་ཀྱི་ཨ་ནི་ག་རེ་ཟེར་ན་རང་མགོ་ཐོན་པོ་ཡོད་རེད། མི་གི་རོགས་པ་བྱས་བྱས་ཨ་ནི་ག་རེ་ཟེར་ན་བློ་བཟང་ཐུབ་བསྟན་གི་ཨ་ནི་རོགས་པ་བྱས་བྱས་ཡོང་རྒྱུ་རེད། ཁོའི་བཀའ་དྲིན་གི་རེད། ཨ་ནི་ག་རེ་ཟེར་ན་རྒྱལ་བ་བསྟན་འཛིན་རྒྱལ་མཚན་བཀའ་དྲིན་གི་ཨ་ནི་ག་རེ་ཟེར་ན་ང་ཨ་ནི་ག་རེ་ཟེར་ན་བོད་དངོས་འབྲེལ་དྲང་འབྲེལ་གི་ད་ང་ཚོ་སྲོག་འབེན་བཙུགས་བྱས་ཟེར་ཡ་དེ་ཐེངས་མ་གཉིས་པ་དེ་འབེན་བཙུགས་བྱས་ཡོང་རྒྱུ་ཡིན། དེ་འདྲ་ཡོད་དེ་རེད། ཨ་ནི་བཙན་བྱོལ་ཕྱོགས་ལ་སླེབས་པ་རེད། 2009གི་སྤྱི་ཟླ། ད་ང་ཚོ་བོད་པའི་གི་ནི་ས་ག་ཟླ་བ་ལ་ཨ་ནི་ག་རེ་ཟེར་ན་ཚེས་པ་1ཉི་མ་སྐྱབས་མགོན་རིན་པོ་ཆེ་ཨ་ནི་གསར་འབྱོར་གི་མཇལ་ཁ་བཏང་སོང་། ཚེས་པ་30ཉི་མ་ལ་ཨ་ནི་ག་རེ་ཟེར་ན་བཟང་སྤྱོད་གི་མཇལ་ཁ་བཏང་སོང་། ད་ང་རའི་གི་སེམས་པ་ནང་ལ་ངས་ག་རེ་ཟེར་ན། དྲན་པས་ནས་ཆེ་ཆེ་རྒྱ་མི་གི་སྡུག་པོ་བཏང་ཡ་འདི་དག་ཨ་ནི་ག་རེ་ཟེར་ན་ང་ཚོ་བོད་ཀྱི་གནས་སྟངས་དེ་ཨ་ནི་2008གི་ཨ་ནི་ག་རེ་ཟེར་ན་དེའི་ཉི་མ་བར་དུ་མི་སྲིད་ང་རའི་སེམས་ལ་དྲན་ཡ་དེ་ཚང་མ་ཁ་དེ་ཨ་ནི་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞུ་ཐུབ་པ་བྱས་བྱས་ཨ་ནི་ང་ལ་སྐར་མ་40ནང་ཟིག་ཨ་ནི་ག་རེ་ཟེར་ན་དུས་ཚོད་སྤྲད་སོང་། ཨ་ནི་དཔེ་མ་སྲིད་པ་མཇལ་ཁ་ཡག་པོ་ཞེ་པོ་རག་སོང་། དཔེ་མ་སྲིད་པ་ད་ཤི་ན་བློ་བདེ་བསམ་སོང་། དེ་འདྲའི་ག་ནི་ག་རེ་ཟེར་ན་མཇལ་ཁ་རག་སོང་། ད་དངོས་གནས་ངས་ཡིན་ཡིན་ཤི་སོང་ན་ང་བློ་བདེ་པོ་ཅིག་ཆགས་སོང་། ཡིན་ནོ་ལ་ང་མ་ཆགས་པ་དེ་ག་རེ་ཆགས་པ་ཟེར་ན་དེ་དུས་ཨ་ནི་ག་རེ་ཟེར་ན་ད་ངས་ཨ་ནི་ག་རེ་ཟེར་ན་ཁྱབ་བསྒྲགས་བྱེད་ཡ། གཉིས་པ་དེ་ངས་ག་རེ་ཟེར་ན་བོད་ནང་ལོགས་ཀྱི་གནས་ཚུལ་དེ་རྒྱ་དངོས་ཡོད་གནས་ཚུལ་དེ་རྒྱ་དཔེ་དེ་ཨ་ནི་ག་རེ་ཟེར་ན་ཁྱབ་བསྒྲགས་བྱེད་ཡ་བསམ་བྱས་ཡོང་བ་རེད། ཁྱོད་རང་གི་དེ་རང་རེད། ཁྱབ་བསྒྲགས་བྱས་པ་བྱེད་ཡ་གི་ཁྱོད་རང་གི་དམིགས་ཡུལ་ཤུགས་ཆེན་པོ་ཅིག་འདུན་པ་ཆེན་པོ་ཅིག་ཡོད་ཟེར་ནས་དེ་དུས་བཤད་ཀྱི་འདུག་ད་ངས་ཧ་གོ་ཡ་ལ་ཁྱེད་རང་ད་ལྟ་ཐའེ་ཝན་ལ་ཕེབས་འདུག་ཨ་ནི་ད་རེས་ཨ་རི་ཨ་མི་རི་ཀ་ལ་ཕེབས་པ་ཐེངས་མ་གཉིས་པ་རེད། ད་ལྟ་བར་དུ་བོད་ནང་གི་དངོས་ཡོད་གནས་ཚུལ་ཁྱབ་བསྒྲགས་ཀྱི་ཐོག་ལ་ཁྱོད་རང་གི་ག་འདྲ་འདྲ་པོ་བྱུང་སོང་། ཧ་ལས་པའི་གི་ཨ་ནི་ག་རེ་ཟེར་ན། ཐའེ་ཝན་ལ་འགྲོ་ཡ་ལ་དཔེ་མ་སྲིད་པ་ཡག་པོ་ཞེ་པོ་བྱུང་སོང་། རྒྱབ་སྐྱོར་གནང་མཁན་རེད། ཚང་མ་ཁ་དེ་ཨ་ནི་ག་རེ་ཟེར་དཔེ་ཡག་པོ་བྱུང་སོང་། ཨ་ནི་ང་རའི་འདྲ་བྱས་ན་ཟླ་བ་2གི་ཕ་གི་ལ་བསྡད་པ་རེད། དེའི་ནང་ལོགས་ལ་ལས་འགུལ་ཐེངས་མ་16སྤེལ་བ་ཡིན། ཐའེ་ཝན་ནང་ལོགས་ལ་དཔེ་མ་སྲིད་པ་གི་ཨ་ནི་ག་རེ་ཟེར་ན་དཔེ་དེ་རྩ་བ་ཉིད་ནས་དཔེ་ད་ཅིག་ཧ་མ་གོ་མཁན་འདི་འདྲའི་དུ་ཐུག་སོང་། དེ་མ་ཟད་པའི་སྐམ་ས་ཆེན་པོ་ནས་གི་ཡ་ཕེབས་མཁན་དེ་འདྲའི་གི་མི་མ་མི་དེ་འདྲའི་ཐུག་སོང་། ཨ་ནི་དེ་ནས་གི་ད་འདི་ལ་ཨ་རི་ལ་སླེབས་པ་རེད། ཨ་རི་ལ་འདྲ་ཟེར་ན་དཔེ་མ་སྲིད་པ་ཧ་ཅང་གི་ཨ་ནི་ག་རེ་ཟེར་ན་སེམས་པ་དགའ་པོ་བྱུང་སོང་། གང་ཡིན་ཟེར་ན་གྲོས་ཚོགས་ཀྱི་ཚོགས་མི་གཉིས་དང་ཨ་ནི་ག་རེ་ཟེར་ན་འདི་འདྲའི་གི་ཨ་ནི་ག་རེ་ཟེར་ན་མཇལ་ཡ་བྱེད་བྱ་ཕར་ཚུར་ལ་ཨ་ནི་ག་རེ་ཟེར་ན་གྲོས་མོལ་བྱེད་བྱ་འདི་འདྲའི་གི་བྱེད་ས་རེད་སོང་། ད་ལྟ་ཆབ་སྲིད་ཀྱི་མི་སྣ་དེ་འདྲ་ད་དཀའ་ངལ་མང་པོ་ཅིག་འཕྲད་བྱས་ནས་བཙན་བྱོལ་དུ་ཕེབས་ཡོང་གི་ཡོད་རེད། བཙན་བྱོལ་དུ་ཕེབས་ཡོང་དུས་བཙན་བྱོལ་བོད་གཞུང་རེད། ཚོགས་སྡེ་ཁག་རེད། སྒེར་དེ་ཚོ་གི་མི་སྣ་དེ་འདྲས་ལ་གདེང་འཇོག་དང་བརྩི་མཐོང་ག་འདྲས་འདུག་ཨ་མ་ཧ་ལས་ཡ་ཧ་ལས་ཡ། དཔེ་ང་རའི་ངོས་ནས་བཤད་པ་ཡིན་ན། མཐའ་ནས་གི་རྨོ་ཡ་བཟོས་ད་གླིང་སྐོར་འགྲོ་ནས་རྒན་མོ་ཡོད་རེད་བ། འདི་འདྲའི་ཡ་བཟོས་དེ་གི་དངོས་འབྲེལ་དྲང་འབྲེལ་གི་ཨ་ནི་ག་རེ་ཟེར་ན་བུ་ལ་རང་ཨ་ནི་ག་འདྲས་འདུག་ཨ་ནི་ག་རེ་ཟེར་དཔེ་མ་སྲིད་པ་ང་ཚོ་ཨ་ནི་ག་རེ་ཟེར་ན་བོད་མི་ས་ཡ་དྲུག་ལ་འདི་འདྲའི་གི་ཨ་ནི་ག་རེ་ཟེར་ན་དཀའ་ལས་རྒྱབ། བོད་ནང་ལོགས་ལ་ད་ཁྱེད་རང་འདྲ་འདྲ་གི་ཨ་ནི་ག་རེ་ཟེར་ན་བོད་ནང་ལོགས་ལ་མང་པོ་ཡོད་ཟེར་གི་འདུག་ད་ལ་ཨ་ནི་ང་ཚོ་གི་འདི་ནས་མ་ཅིག་རོགས་བྱེད་ཐུབ་པ་ཅིག་ཨ་ནི་ག་རེ་ཟེར་ན་རྒྱ་ནག་སྲིད་གཞུང་ལ་ཨ་ནི་ག་རེ་ཟེར་ན་ཁ་གཏད་རྒྱག་དགོས་ན་ཁག་པོ་རེད་འདུག་ད་ལ་ཟེར་ཅིག་དཔེ་མ་སྲིད་པ། ཅིག་སེམས་ཁུར་འདྲ་དང་ཅིག་ང་ར་ཡར་ཕྱིན་པ་ཡིན་ན་ཅིག་ཁོ་ཚོ་གི་ཅིག་ང་ཚོ་ཅིག་ཇ་ཅིག་ཡིན་ན་གཏོང་ག་འགྲོ་ཟེར་ཡ་ན་ ཁྱོད་རང་གི་ད་གང་ལྟར་རྡོག་རྡོག་བཙན་བྱོལ་ནང་ཕེབས་ནས་ཅིག་སོ་སོ་ལ་བློ་ཕམ་དང་དེ་འདྲའི་རྩ་བ་ནས་བྱུང་མ་སོང་བའི་རྩ་དོན་འཐབ་རྩོད་བྱེད་སྟངས་ཀྱི་ཐོག་ནས་རེད། བོད་ནང་གི་མི་མང་དེ་ཚོ་གི་སེམས་ཤུགས་རེད། བཙན་བྱོལ་གྱི་གནས་སྟངས་ཀྱི་ཐོག་ལ་ཁྱོད་རང་གི་བློ་ཕམ་དང་དེ་འདྲའི་སྐྱེས་མ་བྱུང་བ་ཚང་མ་སྤོབས་པ་བཤད་འོས་པའི་དེ་འདྲའི་རང་རེད། ཨ་མ་ཧང་སང་ཡ་རེད། ཧང་སང་ཡ་རེད། ང་བོད་ནང་ལོགས་བསྡད་དུས་འདི་འདྲའི་གི་ཨ་ནི་ག་རེ་ཟེར་ན་ང་ཚོ་བོད་དོན་ལ་རྒྱབ་སྐྱོར་ཡོད་པ་ཧ་གོ་གི་མེད། ཡིན་ནའང་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་ག་རེ་ཟེར་ན་བཀའ་དྲིན་གི་ང་ཚོ་ལ་དངོས་འབྲེལ་དྲང་འབྲེལ་གི་འཛམ་བུ་གླིང་གི་རྒྱབ་སྐྱོར་ཟེར་ལས་པ་ཞིག་ད་ཧང་སང་ཡ་གི་དེ་འདྲའི་གི་རྒྱབ་སྐྱོར་ཆེན་པོ་འདུག་དཔེ་མ་སྲིད་པ་སེམས་པ་དགའ་ཡ་འདི་འདྲ་རེད། དུས་རབས་21པའི་གི་དུས་འཁོར་སླེབས་པ་ན་བོད་མི་རྣམས་ཀྱིས་ད་གཟོད་རང་དབང་དང་འདྲ་མཉམ། ཐོབ་ཐང་དང་དམངས་གཙོ་དད་མོས་སོགས་སོ་སོ་ཡི་ཐོབ་ཐང་རྣམས་ཡིད་རྒྱ་ཆེན་པོ་དང་ཁ་ཞེ་གཉིས་མེད་བློ་ཐག་རྦད་ཆོད་ཀྱིས་བརྩི་རྒྱུ་བྱུང་བ་དང་། དངོས་གནས་དགའ་འོས་པ་ཞིག་རེད་ཅེས་བོད་ནང་རྩོམ་པ་པོ་ཞོགས་དུང་གིས་ས་བྱི་ཞི་རྒོལ་གྱི་ཐོག་ལ་བྲིས་པའི་གནམ་ས་སྒོ་འབྱེད་ཀྱི་དཔེ་དེབ་དེའི་ནང་འཁོད་ཡོད་པ་རེད། ད་དུང་རྩོམ་པ་པོ་ཞོགས་དུང་གིས་ཐོབ་ཐང་གི་ཆེད་དུ་ཞི་བའི་གསར་བརྗེ་དུ་ལངས་པ་ཞིག་རེད་ཅེས་བརྗོད་འདུག་ད་དེ་རིང་དུས་ཚོད་དེ་ཚར་འགྲོ་གི་འདུག་2008ལོ་ས་བྱི་ཞི་རྒོལ་ཆེན་མོའི་ནང་མཉམ་ཞུགས་ཀྱིས་སོ་སོའི་མྱོང་བ་བྱུང་ཤུགས་ཀྱི་སྐོར་ལ་དེ་རིང་བཅར་འདྲི་ཞུ་རྒྱུའི་གོ་སྐབས་སྤྲད་པ་ངས་ཚེ་དབང་ནོར་བུ་ཁྱེད་རང་ལ། ཚེ་དབང་དོན་གྲུབ་ཁྱེད་རང་ལ་སླར་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་གོ་སྐབས་སྤྲད་པ་ཐུགས་རྗེ་གནང་ཞུ་གི། ཨ་ནི་རྗེས་མ་འོངས་པ་ལ་ཨ་ནི་ག་རེ་ཟེར་ན་འདི་འདྲའི་གི་གོ་སྐབས་སྤྲད་པ་རེ་བ་བྱེད་ཀྱི་ཡིན།